ད་རིང་ངས་དེ་དང་པོ་ཇ་ཁུ་བཟོས་རེད། ཇ་ཁུ། ད་བོད་ཇ་དེ་དངོས་གནས་ཡག་པོ་འདུག་ཐོག་མ་ཁ་ཤས་ཤིག་བཟོས་ཚར་རེད། ཨ་ནི་ག་རེ་ཡག་པོ་འདུག་ལབ་ན་འདི་དཔེ་ཡག་པོ་གོ་གི་འདུག་དེ་ལས་སླ་པོ་ཞེ་པོ་ཅིག་ཇ་བག་ཆེན། ད་རེས་མ་ཤི་གོ་མ་མྱོང་ད། འདི་ཡང་ནམ་རྒྱུན་ང་ཚོ་ཇ་བག་ཆུང་བག་ཆུང་ལབ་ཀྱི་ཡོད་པ། ད་དང་པོ་འདུག་སེ་བྱས་ནས་འདི་བསྐོལ་རེད། མང་ཉུང་སོ་སོ་ལྟ་ཡ་རོ། Und das löst sich alles auf. ད་འདི་ཤོག་གུ་ཇ་ཁུ་ཆགས་ཀྱི་རེད། ཨ་ནི་ག་ལོས་སོ་སོ་ལྟ་གི་ལྟ་གི་བྱས་རེད། ང་ཚོ་ཇ་དེ་ཇ་སླ་པོ་བཟོས་རོ། ད་ཁ་ལ་གོ་ས་གཏོང་བ་དང་ཤོག་གུ་ཚང་མ་བདེ་པོ་ལོས་ཡ་ད། ད་ཇ་ཁུ་ཚོན་མདོག་ཡག་པོ་ཆགས་ཤག་དེ། Very nice. ད་ང་ཚོ་བཏུང་ཡ་བཟོས་རེད་ད། ཇ་དེ་ཇ། གར་པོ་དོ་སླ་པོ་བཟོས་ད། ད་སོ་སོ་མི་ལྟ་ཡ་རེད། དེ་ནི་ངའི་ལ་ཡ་འདྲ་པོ་གར་པོ་རོ། སླ་རུ་གཏོང་བ་དེ་སྐད་ང་ལའིཊ་བཟོས་ད། ད་འདོད་འདི་དོ་སི་ཊོང་དོ། Perfekt. ཚ་དྲོད་ལ་ཁེལ་གི་རེད་ད། ཉེན་ཁ་ཡོད་རེད། ང་ཚོ་ཨ་མདོ་གཏོང་ཡག་ཁ་ར་དེ་བླུགས། འོ་མ་བླུགས་དུས་མི་འཐུང་གི་རེད་དེ་ག་ལོས། སི་ཊོང་འདུག་ཨ། ཡག་པོ་བྱེད་དགོས། ཨ་ནི་མཚམས་མཚམས་སེམས་པ་བརྗེད་ཀྱི་འདུག་ཚྭ་བླུགས་ཡོད་ན་མེད་ན་བསམ། འོ་མ་བླུགས་ཚར་བ་དང་ལམ་སང་ཚྭ། ཐུར་མ་གཅིག་གཅིག་མིན་ཙམ་བླུགས། འདི་ཡག་པོ་ཁོལ་ཚར་རོ་མར་བླུགས། མིག་སར་འདི་འདྲ་འདུག་ཨ། པུར་པུར་ལ་མིག་སར་བྱས་ནས་འགྲིག་གི་རེད། ང་ཡང་དེ། ད་ཏིས་དེ་དེ་དང་ཆུ། ང་ཆུ་ཏིས་ལ་བཞག་བཞག་ར་ཇ་ཁུ་དུམ་བུར། ད་ཁོལ་ཡོང་གི་འདུག་ཨ། ཨ་ནི་ང་དེ་དུས་མར་བླུགས་ཀྱི་ཡོད། ག་ཚོད། མར་ད་སོ་སོ་ལྟ་ཡ་རེད་ད། འཕྲོད་བསྟེན་ལ་ལྟ་གི་ལྟ་གི་ཆུ་ར་ཡང་མང་དྲགས་ན་ད་ཁོ་མ་ར། མར་མང་པོ་ཡོད་པ། མ་རེད་བས། It's too much. ད་དེ་ཡག་པོ་ཁོལ་ར། ཞག་མེ་ཏིས་ཆུང་བ་བཏང་། ཆ་ལ་ཡང་མ་ཏིས་མེ་ནི་ཞིམ་པོ་མ་རེད། ཨ་ནི་ཐང་གི་ལ་ཡ་འདྲ་བོ་རེད། ང་འདི་དཀྲུག་དཀྲུག་གཏོང་གི་ཡོད་དེ། རྒྱབ་ཀྱི་རེད། Schwingbeisen. ང་འདི་མཉམ་དུ་དེ་ཇ་མར་བླུགས་ཚར་བ། འདི་འདྲས་དཀྲུག་དཀྲུག་བཏང་ནས་འགྲིག་གི་རེད། འདི་འདྲས་བྱས་ནས་འགྲིག་གི་རེད། ང་མདོང་མོ་ཡོད་ན་ད་ཡག་ཤོས་རེད་བ། ཇ་བེད་སྤྱོད་བཟོ་ཡ་གི་སེ་ཉི་མ་འདི། མ་ཉི་མ་འོ་ཙང་མ་ཁོ་ཚོ་ཞོགས་ཀས་ཇ་བེད་སྤྱོད་བཟོས་དུས་ཨིན་ཡོད་རེད་བས། ཞིམ་པོ་ཞེ་པོ་ཅིག་དེ་ད་ཨ་མདོ་ཇ་བེད་སྤྱོད་དངོས་གནས་ཀྱི་དྲི་མ་དེ་ཁ་གི་འདུག་ཨ། Old school. འོ་མ་མདོང་མོ་ཆུང་ཆུང་ཅིག་མངགས་ཨ། ད་ངས་ཁྱེད་རང་ཇ་བེད་སྤྱོད་རྟག་པར་སྤྲད་ཀྱི་འདུག་ཨ། དེ་འདྲ་བཟོ་དགོས་རེད་ཇ་བེད་སྤྱོད། གཞུག་མ་ང་བཟོ། གཞུག་མ་ཁྱེད་རང་ད་འཐུང་སོང་། ང་བཟོ། ཨོ་ཁེ། ད། No problem. ད་གཞུག་མ་ཁོ་རང་བཟོ་གི་ཡིན་གསུངས་སོང་འདུག་ཇ་ཁུ་བཟོ་རྒྱུ་ཡིན་ད་ལས་སླ་པོ་རེད་ཡ། ངས་ཇ་ཁུ་བཟོས་འདུག་ཨ། ཨོ་རའིཊ། Sicher. ད་འདི་དཀྲུག་དཀྲུག་ཡག་པོ་བཏང་ར། མར་འཐུང་ཡ་མེད་ན་ར་ཨ་ནི་ཡག་པོ་ཅིག་ཅིག་བསྐོལ་ཨ་ནི་འགྲིག་གི་རེད། ཇ་བེད་སྤྱོད་འདི་གི་ཡང་ཕན་ཡོན་མང་པོ་ཞིག་འདུག་ཨ། Health benefits ཁ་ཤས་ཤིག་འདུག་ཨ་ཡ། ད་ལྟ་ཨེ་ནར་ཇི་བུ་སི་བྱེད་ཡ། དེ་ནས་ད་ལྟ་ཝེཊ་ལོ་སི་ད་གང་ཅི་ཕན་ཡོན་མང་པོ་ཞིག་འདུག་བི་ཊ་མིན་ཌི་ད་ཡོད་ས་རེད། ང་ཚོས་ཇ་བེད་སྤྱོད་དེ་ཡང་མཚམས་མཚམས་མཆོད་ན་ཡག་པོ་ཡོད་ས་རེད། རྒྱ་གར་ལ་དགོན་པ་ལ་འགྲོ་ན་ར་བ། ད་ཕན་དེ་འདྲ་ནང་ཇ་བེད་སྤྱོད་རྒྱག་གི་རེད། ཇ་བེད་སྤྱོད་དཔེ་ཞིམ་པོ་རེད། ད་འབྲས་ངན་མཉམ་དུ་ཟེར་ད་དེ་འབྲས་ངན་སོབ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 ། གསོལ་ཇ་མཉེས་པོ་གནང་དགོས་ཡ། སེ་ཁར། ཆུང་ཏི་ཁོང་། ད་ད་པེ་ནང་གཏོང་དགོས། ད་པེ་ད་པེ། ག་ཚོད་ཅི་ད་པེ། འདི་ནང་བསྟན་ཞིག་ཡོད་ཚོ། ཞེ་དྲག་ཆུ་དེ་ནི་དགོས། མོ་ད་ཅི། ཨ་ས་པ་ཡོད་སི་ཡོད། འབྲས་མོ་བང་ཡར་ད། ཇེ་ནི་ཝ་འབྲས་མོ། དེ་ཚོ་འཕྲོད་ལས་ཡིན་པ། ཕ་གིར་ལྟད་མོ་ཞིག་ལྟ་དེ་ཤར་བ་ཡང་སྐད་ཤེས་མ་རེད་ནི། ལྟད་མོ་ལྟ་དེ་ཡོད་ན་ལྟད་མོ་ལ་ཡ་ཡོད་ཀོན་སེན་ཊི་རེཊ། བོད་ཇ་བག་ཆེན་ཧང་ད་བག་ཆེན་འདི་དཔེ་ཞིམ་པོ་འདུག་ཇ་བྲོ་བ་ཞིག་འདུག་ཨ། ཧང་ལེམ་ད་གར་པོ་དེ་ནི་བཟོས་གི་མེད་ཡང་ཞུ་གུ་ལ་སུ། ག་རེ་དེ་ག་དྲ་ན་ར་བློ་རྒྱ་འགྲོ་རྒྱ་འགྲོ་བྱེད་མཁན་འགྲོ་ཅིག་མིག་པར་ཅིག་བྱེད་ཀྱི་འདུག་ཨ། ཧང་ད་དེ་ཏག་ཏག་རེད་ཤག་ཀླ་ཀློས་དེ་ང་རང་ཚོ། ཇ་བཟོས་རུང་ཇ་དམ་ནང་བླུགས་ཕྱིན་རྒྱང་གཏོང་མཁན་དེ་འདྲ་ད་ཡོད་མ་རེད། ད་ཨ་ད་འདྲ་བོ་བཟོས། ཕ་རེཤ་ཀ་ཅིག་ཅིག་བཏུང་ན་བཏུང་རོགས་ཨ། ཇ་བཏུང་མཁན་ཡོད་མ་རེད། ང་རང་ཚོ་བོད་པ་མང་ཆེ་ད་ཚང་མ་གཅིག་པ་རེད་བ། ལོ་གསར་གྲ་སྒྲིག་བྲེལ་ལ། ཁྱེད་རང་ཚོ་ག་རེ་ག་རེ་བྱེད་ཚར་ཡིན་པས་ལས་ཀ། ད་ང་ཕྱུ་ར་སྐམ་ཚར་ཡིན་རོ། ཆང་གོ་དང་གོ་ཀི་ལོ་2་ཕྱི་ཉར་བཞག་ཡོད། ཉི་མ་གསུམ་ཟིན་ནས་ལང་གི་འདུག་ཨ། ཆང་གོ་ལང་ཡ་ད་ཉི་མ་གསུམ་བཞི་འདྲ་བོ་བྱས་ནས། སང་ལས་སླ་པོ་རག་མི་འདུག་རྩ་ཆེན་པོ་ཆེན་ཆང་ཉར་བཞག་ཚར་སོང་། བོད་ཇ་ཞིག་ལ་ལོག་པ་ཕར་ཁ། བོད་ཇ། ཀོ། ཨེ་ཞིག་ཁྱེད་རང་ལྟད་མོ་ཚར་སོང་། ད་ལྟ་ཚར་མ་སོང་། བི་ཌི་ཡོ་རྒྱག་གི་ཡོད། ཅུས། བོད་ཇ་དཔེ་ཡག་པོ་འདུག་སུ་པར། འགྲིག་གོ་ད། གཞུག་གུ་ཤེལ་སྒོ་ཕྱེ་དུས་རྒྱག་ཡ་རག་ན་རྒྱབ་ཀྱི་ར་མ་ཤི། ད་རིང་གནམ་གཤིས་ད་ཡག་པོ་ཞེ་དྲག་མི་འདུག་དུས་ཚོད་ཡོད་ན་མུ་མཐུད་གཟིགས་རོགས་གནང་། ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཟེར་བ། རྒྱབ་སྐྱོར་གནང་མཁན་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤེལ་སྒོ་ཕྱེ་ཡ་ལ་རོ་འདི་བླུག་གི་འདུག་དེ། བྲན་ཤི་པི་རིཊ་འདི་བླུག་རོ། ཨ་ནི་ཆུ་ཆུ་རྐྱང་། ཆུ་དང་བྲན་ཤི་པི་རིཊ་དེ་བླུག་ཨ་ནི་གཙང་མ་གཙང་རྐྱང་ཆགས་འདུག་ད་དེ་དང་པོ་ངས་ཤེལ་སྒོ་འདི་གཅིག་རོ་བསྟན་ཡ་ལ་འདི་ཡག་ཡོད་ས་རེད། ཤེལ་སྒོ་འདི་ཞེ་ན་ཚ་པོ་རེད། ཁ་སང་དབྱར་ཁ་ནས་ཆེ་ཤོག་བཀྲུས་མེད་ཨ། དྲེག་པར། Oh my god. ཨ་ནི་ངས་དེ་ནེཊ་གར་ཡོད། དབྱར་ཁ་ལ་འབུ་ཡོང་གི་འདུག་འབུ་མ་ཡོང་ཡ་དོན་དག་དང་པོ་འདི་ཀོ་བཀྲུས། དེ་འདི་ཞེ་ན་ཚོགས་དང་དེག་དེ་འདི་ཚོ་གཙང་མ་བཟོ་དགོས་རེད། ཤེལ་སྒོ་ཁོ་རང་མ་ཕྱེ་སྔོན་དང་པོ་དེ་ཚོ་བཀྲུ་དགོས་རེད། ར་མེན་འདི་ཚོ་གཙང་མ་བཟོས། ཨ་ནི་གཞི་ནས་ཤེལ་སྒོ་ཕྱེ་རོགས་དེ། ས་ཞིང་ལ་དེ་གཅིག་ཕྱེ། རས་དེ་དཔེ་ཡག་པོ་འདུག་ཀོ་ཊོན་གྱི་རས་དེ་དཔེ་ཡག་པོ་འདུག་སྤུ་ར་བཅད་མེད་རྒྱུ་བྱས་ཤིང་སྤུ་སུ་སུ་འདྲ་པོ་འདི་ནས་ཡང་ཤེལ་སྒོར་སྦྱར་གི་རོ། ད་ཤེལ་སྒོ་འདི་ཚ་སི་བས་དེ་རུ་དེ་ངས་ཆགས། ཕྱི་ལོགས་གཙང་མ་བཟོ་དགོས་རེད། དང་པོ་ཟུར་དུ་ཚང་མ། སྡོམ་ཐག་དེ་འདྲ་ཡོད་ན་ཕར་དེ་གཙང་མ་བཟོས། ཨ་ནི་ཤེལ་སྒོ་བཀྲུས་ཡིན་པ་དེ། ཡ་ད་དེ་ཤེལ་སྒོ་དེ་གཉིས་ཚར་སོང་། ད་གིན་ངའི་ལའི་སྨད་དེ་མཉམ་དུ་ལ་བཀྲུས་ན་རོ་ལས་སླ་པོ་རེད། གལ་ཆེན་པོ་དེ་རས་རེད་ཤག་གཅིག་རེད་འདུག Everything sauber sauber། གཙང་མ་ཆགས་སོང་དེ།